བོད་ཕྱི་ནང་གི་6.1་བྱིས་པའི་དུས་ཆེན་མི་འདྲ་བ་ཆེན་པོའི་ཐོག་ནས་སྲུང་བརྩི་ཞུས་པ། ཟླ་བ་དྲུག་པའི་ཚེས་1་ཉིན་མོ་འདི་ནི་རྒྱལ་སྤྱིའི་བྱིས་པའི་དུས་ཆེན་ཞེས་འབོད་སྲོལ་ཡོད་པ་དང་། ཉིན་མོ་དེ་རྒྱ་ནག་དམར་ཤོག་གཞུང་གིས་བྱིས་པའི་ཁྲོད་རྒྱལ་ཞེན་དང་དམར་ཤོག་གི་ལྟ་བའི་སློབ་གསོ་སྤྲད་པར་བེད་སྤྱོད་བྱས་ཤིང་། བོད་ཕྲུག་ཚོར་རྒྱ་ནག་དམར་ཤོག་ཚོགས་པའི་ལྟ་བའི་སློབ་གསོ་ཤུགས་ཆེ་སྤེལ་ཡོད་འདུག་ཡང་དེ་ལས་ལྡོག་སྟེ། ཉིན་དེར་བཙན་བྱོལ་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ནང་འཚར་ལོངས་འབྱུང་བཞིན་ཡོད་པའི་བོད་ཕྲུག་ཚོར་ཆོས་འབྲེལ་དང་སྤྱི་ཚོགས་ནང་བྱམས་བརྩེ་འཕེལ་རྒྱས་དགོས་པའི་བཀའ་སློབ་གནང་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བར་གཞིགས་ན། བོད་མདོ་དབུས་ཁམས་གསུམ་ནང་སྤྱི་ཟླ་དྲུག་པའི་ཚེས་1་སྟེ་6.1་བྱིས་པའི་དུས་ཆེན་ཟེར་བ་སྲུང་བརྩི་བྱེད་འདུག་པ་དང་། ཉིན་མོ་དེར་བོད་ནང་གི་སློབ་ཆུང་ལོ་རིམ་དང་པོའི་སློབ་མ་ཚོ་རྒྱ་ནག་དམར་ཤོག་གི་ལོ་ཆུང་གདོང་ལེན་རུ་ཁག་ཟེར་བའི་ནང་འཛུལ་བཅུག་སྟེ། སྐེ་དར་དམར་པོ་གཡོགས་ནས་རྒྱ་ནག་དམར་ཤོག་གི་རྗེས་འབྲང་པ་བྱ་རྒྱུའི་དམ་བཅའ་བཞག་བཅུག་ཡོད་འདུག་རྒྱ་ནག་གཞུང་གི་བྱ་སྤྱོད་དེ་ནི་བོད་ཕྲུག་ཚོར་བོད་ཀྱི་དམིགས་བསལ་ཁྱད་ཆོས་ལྡན་པའི་རིག་གཞུང་གི་ཤུགས་རྐྱེན་རྩ་བ་ནས་མ་འཇགས་པ་བཟོས་ནས། བོད་ཕྲུག་དེ་དག་རྒྱ་མི་བསྒྱུར་རྒྱུའི་དམིགས་ཡུལ་ངེས་ཅན་ཞིག་མཚོན་གྱི་ཡོད་པ་བོད་དོན་ཉམས་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད། དེ་ཉིན་བོད་ཀྱི་རྒྱལ་ས་ལྷ་ས་དང་གཞིས་ཀ་རྩེ། ཀོང་པོ། ཆབ་མདོ། མདོ་སྨད་མཚོ་སྔོན་ཞིང་ཆེན་སོགས་ས་ཁུལ་མང་པོའི་ནང་བུ་བཅོལ་ཁང་དང་སློབ་ཆུང་གི་སློབ་མ་ཚོས་རྒྱ་ནག་དམར་ཤོག་གཞུང་ལ་བསྟོད་གླུའི་འཁྲབ་སྟོན་བྱས་པ་དང་། དམར་ཤོག་ཚོགས་པའི་ལོ་རྒྱུས་ཀྱི་འགྲེམས་སྟོན་ལ་ལྟ་སྐོར་དུ་ཁྲིད་པ་སོགས་བྱེད་སྒོ་འདྲ་མིན་སྤེལ་འདུག་ཅིང་། དེ་དག་དང་འབྲེལ་བའི་འདྲ་པར་དང་བརྙན་པར་སོགས་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་ཁྱབ་སྤེལ་བྱས་འདུག་བོད་པའི་ཕྲུ་གུ་ཆུང་ཆུང་ཚོར་རྒྱ་ནག་གི་དམག་མིའི་སྒྲིག་ཆས་གཡོགས་པ་དང་ལག་ཏུ་རྩེད་ཆས་ཀྱི་མེ་མདའ་བསྐུར་བ། རྒྱ་ནག་གི་རྒྱལ་དར་འཁྱེར་བཅུག་པ་སོགས་བྱས་འདུག་པ་དེ་དག་ནི་བྱམས་བརྩེ་གཞི་ལ་བཞག་པའི་བོད་ཀྱི་རིག་གཞུང་དང་ཡོངས་སུ་ལྡོག་ཕྱོགས་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད། དེ་བཞིན་གཞིས་ཀ་རྩེར་མཚན་ལྡན་གྱི་བུ་བཅོལ་ཁང་28་གསར་སྐྲུན་བྱེད་ལུགས་དང་བུ་བཅོལ་ཁང་གི་ཁང་པའི་ཐོག་བྲིས་པའི་ཡིག་བྱང་ནི་རྒྱ་ཡིག་ལས་བོད་ཡིག་མཐོང་རྒྱུ་མི་འདུག་ཅིང་། ཡང་ཆབ་མདོ་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་ཕུར་བུ་དོན་གྲུབ་ཀྱིས། ཆབ་མདོ་གྲོང་ཁྱེར་གྱི་ཚོད་ལྟའི་སློབ་ཆུང་འདི་ནི་རྒྱ་ནག་དམར་ཤོག་གཞུང་གིས་བོད་ལ་གཉེར་བའི་སློབ་གྲྭ་ཐོག་མ་དེ་ཡིན་ལུགས་དང་། ཕྲུ་གུ་དེ་ཚོ་ནི་དམར་ཤོག་ཚོགས་པའི་སྲིད་ཇུས་བཟང་པོའི་འོག་གི་སེམས་དམར་ཅན་ཡིན་པས། སེམས་དམར་པོ་འདི་ནི་གུང་ཁྲན་དམར་ཤོག་ཚོགས་པ་རེད་ཅེས་བརྗོད་འདུག་ཡང་བཙན་བྱོལ་ནང་དྲུག་པའི་ཚེས་1་ཉིན་མོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། བཙན་བྱོལ་ནང་འཚར་ལོངས་འབྱུང་བཞིན་པའི་བོད་ཕྲུག་ཚོར་དྲ་ལམ་བརྒྱུད་བཞུགས་སྒར་ཕོ་བྲང་ནས་གསུང་ཆོས་དང་བཀའ་སློབ་གནང་པའི་ནང་། བོད་ཀྱི་སྐད་ཡིག་སློབ་སྦྱོང་དགོས་པ་དང་ཐུན་མོང་མ་ཡིན་པའི་བོད་ཀྱི་ཁྱད་ཆོས་དང་རིག་གཞུང་གཏིང་ཟབ་མངོན་པའི་ནང་ཆོས་ཀྱི་ལྟ་གྲུབ་ཐོག་ནས་སྤྱི་ཚོགས་ལ་ཕན་པ་དང་ཡ་རབས་སྤྱོད་བཟང་གོང་འཕེལ་གཏོང་དགོས་པ་སོགས་བྱམས་བརྩེའི་བསླབ་བྱ་གནང་ཡོད་པ་རེད། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་གནས་སའི་སྤྱི་ཚོགས་འདི་ཞི་བདེ་སྤྲོ་སྐྱིད་ལྡན་པ་ཞིག་དགོས་ན། ཆུང་དུས་ནས་སེམས་ཀྱི་སློབ་གསོ་གལ་ཆེན་པོ་ཡིན་པ་སོགས་མི་རབས་ནས་མི་རབས་གནས་པའི་བོད་ཀྱི་བྱམས་བརྩེའི་སློབ་གསོ་རྒྱུན་སྤེལ་གནང་བཞིན་ཡོད་པ་རེད། གནད་དོན་དབྱེ་ཞིབ་པས་ད་ལྟ་བོད་ནང་འཚར་ལོངས་འབྱུང་བཞིན་ཡོད་པའི་བོད་ཕྲུག་ཚོར་ཆུང་དུས་ནས་རྒྱ་ནག་དམར་ཤོག་གི་སློབ་གསོ་སྤེལ་བ་བརྒྱུད་བོད་མི་རིགས་རྩ་མེད་གཏོང་རྒྱུའི་གོམ་སྟབས་མགྱོགས་སུ་གཏོང་བཞིན་ཡོད་པ་དང་། བོད་མི་རིགས་འཆི་གསོན་གྱི་འགག་རྩའི་དུས་ཚོད་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད།